རྩིས་འཕྲུལ་གླིང་འདི་ཡི་བོད་ཀྱི་དྲ་གྲོགས་རྣམ་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་དེབ་གཟུགས་བཟོ་རྒྱུ་གི་ཉིན་དང་པོ་དེ་ཡིན་གོ། བརྙན་དང་པོ་དེ་ད་དེ་རིང་འགོ་བཙུགས་ཀྱི་ཡིན། ད་དེབ་གཟུགས་དེ་སྤྱིར་བཏང་ཁ་ཚང་དཔེ་རྒྱུ་ཞིག་གི་ནང་ལ་དེབ་གཟུགས་བཟོ་སྟངས་དེ་ཤོག་ཤོག་ཅིག་ཞུ་ཚར་ལེ་རེད། ད་ཀྱི་རིམ་པ་འདྲ་པོ་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་ར་ཞིག་རེད། ཡིན་ན་ཡང་ད་བཟོ་ས་དེ་འདི་ཨིན་ཌི་ཛའིན་རེད་འདུག་དེ་ན་ལ་ཨིན་ཌི་ཛའིན་ལ་དེའི་ཚེ་ཁྱད་ཆོས་མང་ང་འདྲ་ཞིག་དང་བེད་སྤྱོད་མང་ང་འདྲ་དེ་འདྲ་ཡོད་རེད། བཟོ་ལྟ་བཟོ་ཟེར་དང་དེ་འདྲ་མིན་ལ་ད་རིམ་པ་མང་པོ་ཅིག་ཡོད། དེ་ཚོ་ཐམས་ཅད་ངས་འདིའི་ནང་ནས་ག་འདྲ་བཟོ་དགོས་ཀྱི་ཡོད་མེད་དེ་ཚོ་ཐམས་ཅད་བསྟན་ལེ་ཡིན། སི་ཊའིལ་ཟེར་གི་འདུག་ཨིན་ཇི་ནང་ལ། ཨོ་ད་ད་ང་ཚོ་བོད་སྐད་ནང་ལ་ཅི་ཟེར་གི་ཟེར་ན་དེ། ཨོ་གཅིག་བཟོ་ཚར་དུས་དེ་ན་ལ་དེ་ནས་དེབ་ཀྱི་ནང་ནས་མི་ཡོང་འདི་ཡོང་འདི་ལ་བཟོ་མི་དགོས་རྒྱུ་དེ་ཐམས་ཅད་མ་མི་ན་ལ་དཔེ་འདྲ་བོ་ཤེས་ག་དུས་ཚང་མ་བཟོ་ལྟ་གཅིག་གི་ནང་ལ་སྒྲིག་འཛུགས་གཅིག་གི་ནང་ལ་བཞག་བཞག་ཆོག་རྒྱུ། ཨོ་དེ་འདྲ་རེད། ད་དེ་རིང་དེ་ནས་ངས་ཤོག་གུའི་ཚད་གཞི་བཞག་སྟངས་གཅིག་བསྟན་ན། ཨོ་ལགས་སོ། ད་ཐོག་མར་འདི་འདྲ་ཞིག་ཤར་རུང་ལེ་རེད། ཤོག་གུ་གསར་པ་ཅིག་སྒོ་ཕྱེ་འོང་དུས་དེ་ན་ལ་འདི་འདྲ་ཞིག་ཤར་རུང་ལེ་རེད། ད་འདི་ནང་ནས་སྤྱིར་བཏང་གི་ཁོང་སོང་གི་ནང་ཤོག་གུ་སྒྲིག་རྒྱག་ཟིན་འདི་ཚོ་དགོས་སུ་ཡོད་ན་འདི་འདྲ་ཞིག་བདམས་བཞག་ན་འདི་ལྟ་འདི་གི་ཁོ་རང་གི་ཤོག་གུ་གི་ཚད་དེ་ཏག་ཏག་བཟོས་ག་ལེ་རེད། ད་ཡིན་ན་ཡང་ང་ཚོས་དེ་རིང་དམིགས་བསལ་གི་དེབ་གཟུགས་ཅིག་བཟོ་རྒྱུ་གི་འཆར་གཞི་བཞག་དེ་བཟོ་དུས་དེ་ན་ལ་ད་འདི་ནང་ནས་བདམས་ཆོག་ས་རེད། ཁ་ཚང་འདྲ་ཅིག་ཡིན་ན་ད་མི་ལི་མི་ཊར་དང་ཨིན་ཆི་སི་དང་དེ་འདྲ་གི་རྩིས་རྒྱག་སྟངས་གི་ལུགས་སྲོལ་འདྲ་མི་འདྲ་མང་པོ་ཡོད་ཀྱི་དེ་ཚོ་སྐོར་ལ་ང་ཚོ་སྐད་ཆ་བཤད་ཡིན་པ། འོ་ད་གོ་འདི་ནང་ལ་ཡོད་ལེ་རེད། ད་ལྟ་དེ་ནས་འདི་ནང་ནས་ད་བདམས་རྒྱག་ཆོག་ས་ལེ་རེད། ཁོ་ག་འདིའི་ནང་ལ་རྩིས་རྒྱག་དྲན་ན་དཔེར་ན་ར་ནི་མི་ལ་བདམས་ཀྱི་མང་པོ་ཅིག་འདུག་བ། སྤྱིར་བཏང་གི་ཨེ་ཤེ་ཡ་དང་ཡུ་རོབ་གི་རྒྱལ་ཁབ་དེ་ཚོ་གི་འདི་མི་ལི་མི་ཊར་ཟེར་མཁན་དེ་དཔེ་མང་པོ་བེད་སྤྱོད་གཏོང་ཟིན་གི་དེ་ཚོ་དེ་ཁྱེད་རྣམ་པ་མི་ལི་མི་ཊར་འདི་ལ་བེད་སྤྱོད་གཏོང་ཟེར་ན་ང་ཚོ་མི་ལི་མི་ཊར་འདི་དེ་རིང་བེད་སྤྱོད་གཏོང་གི་ཡོང་གོ། ཨོ་ཡ་ད་དེ་ཚོ་མི་ལི་མི་ཊར་དེ་བདམས་ཚར་དུས་དེ་ན་ལ་འདི་དེ་ནས་དེབ་གི་ཐིག་ལེ་རེད། ཐིག་ལེ་ག་ཚོད་དགོས་སུ་ཡོད་མེད། ཐིག་ལེ་དཔེར་ན་185དང་ཤེད། ད་ངས་སྔོན་མ་བཟོས་ག་ཟེར་དེ་སྤྱིར་བཏང་འདི་ན་ཉར་བསྡད་འདུག་དེ་བཞག་ཁ་ཅིག་དེ་ནས་སྣ་ལ་260བཞག་བཞག་ན་ད་འདི་སྤྱིར་བཏང་གི་དེ་སྤྱིར་བཏང་བ་དང་འདྲ་ཅིག་གི་ཚད་གཞི་རེད། དེ་ནས་ཁྱེད་རྣམ་པའི་སྤྱིར་བཏང་གི་དེབ་ཚད་གཞི་དེ་ག་འདྲ་བཞག་ས་ན་འདི་གཉིས་ལ་བདམས་ན་འགྲིག་ས་ལེ་རེད། ཐིག་ལེ་འདི་རེད་དོ་རེད་རེད། སྒང་དེ་རེད་དོ་རེད། སྣ་ལ་དེ་ནས་འོག་དེ་རེད་དོ་རེད། ད་ལྟ་བདམས་ཚར་དུས་དེ་ན་ལ་འདི་ཤོག་གི་ཐོག་ནས་སུ་ལ་ཤོག་གི་སྟོང་པ་ག་ཚོད་བཞག་དགོས་ས་ཡོད་མེད་ཀྱི་ཚད་དེ་རེད། ད་ལྟ་ལ་མི་ལི་མི་ཊར་22བཞག་ཁྱེད་རྣམ་པ་ག་འདྲ་བཞག་དགོས་ས་ན་འདི་ནང་ནས་ད་སོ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 ་གི་གདམ་རོགས་བྱེད་ཨ། ཚོད་ལྟ་བཟོ་ནས་འདི་འོག་ལ་རེད། འོག་ལ་ད་ངས་21བཞག་འདུག་ཨ། ད་གཉིས་ཀ་འདྲ་འདྲ་འདྲ་ཞིག་བཟོས་ག་ན་82བཟོས་ག་ན་82བཟོ་ག་ཁ་ཅིག་དེ་ནས་འདི་ད་ནང་ལ་ཟེར་བ་རེད། ནང་དང་ཕྱི་ཟེར་ཡོད་རེད། ནང་དང་ཕྱི་ཟེར་གི་ཟེར་གི་རྒྱུ་མཚན་ཅི་རེད་ཟེར་བའི་དཔེར་ན་དེབ་དེ་ལ་ཤོག་ལྷེ་གཉིས་རེ་གཉིས་རེ་ཡོང་ས་ར། གཡས་ཤོག་གཡོན་ཤོག་འདི་ཚོ་ཡོང་དེ་ན་དེ་ནས་གཡས་ཤོག་གི་སྣེ་དང་གཡོན་ཤོག་གི་སྣེ་གཉིས་ཀ་འདི་ལ་ཕྱི་ཟེར་ཡོད་རེད། མི་འདི་དཀྱིལ་ལ་དེ་ནས་དེ་སྐུད་པ་གི་ཚོན་རྒྱག་ས་གི་མཚམས་དེ་ན་ལ་ནང་ཟེར་ཡོད་རེད། དེ་མ་གཏོགས་རྒྱབ་པའི་ནང་རྒྱན་ག་ཚོད་ན་ཤོག་གི་གཡས་གཡོན་ཟེར། དེ་ནས་ཐོག་འོག་ཟེར་དེ་འདྲ་ཟེར་བརྩི་ཟེར་བ། ད་འདི་ལ་ཐོག་འོག་ཕྱི་ནང་ཟེར་ཡོད་རེད། འོ་དེ་ཕྱི་ནང་ཟེར་ཟེར་གི་རྒྱུ་མཚན་དེ་འདྲ་རེད། ནང་ཟེར་གྱི་དེ་ད་མ་ནི་སྐུད་པ་གི་ཚོན་རྒྱག་ས་དེ་ན་རེད། དེ་དེ་ན་ལ་སྐུད་པ་གི་ཚོན་རྒྱག་ས་དེ་ན་ལ་རྫས་སུ་ཕྱི་ལ་ལ་ཅིག་རྒྱག་དགོས་ས་ལེ། ཅི་རེད་ཟེར་དུས་སྐུད་པ་གི་ཚོན་བཙལ་འོང་དུས་མཚམས་མཚམས་ལ་དེ་ནས་འདྲ་ཟེར་སུ་ཁ་ཤས་འོང་དུས་དེབ་དེ་ཚོ་ཐམས་ཅད་ཡི་གེ་དེ་ཚོ་ཐམས་ཅད་མི་འདི་བར་ཐག་ནས་མཐོང་མ་ཐུབ་དེ་འདྲ་རེད་ཅིག་དཀའ་ལས་འདུག་ཨ། དེ་ཚོ་དེ་ན་ནང་དུ་རྫས་སུ་ཕྱི་ལ་ལ་ཅིག་རྒྱག་ཕྱི་དུ་ཆུང་ལ་ལ་ཅིག་བཟོས་ན་ཆོག་ཟེར། ཕྱི་དུ་དེ་ནི་མཐའ་ངོ་མ་རེད་དོ་ལ་རེད། ཤོག་གི་མཐའ་ངོ་མ་རེད་དོ་དེ་ན་ལ་ཡ་ཆེན་པོ་དགོས་ས་ལ། དེ་ཚོ་དེ་ངས་ད་ལྟ་20ཐམ་པ་ནང་ལ་བཞག་འདུག་ཨ། ཕྱི་ལ་17བཞག་འདུག་ཨ། 17དང་ཕྱེད་འདྲ་ཅིག་བཞག་འདུག་ཨ། དེ་ནི་ད་འདི་ནི་མི་སྤྱིར་བཏང་གི་འདི་ན་ལ་མང་པོ་ཅིག་ཡོད་ལེ་རེད་དེ། འདི་ཆ་ག་ད་ལྟ་གནས་སྐབས་ད་ལ་མ་ལ་ཅི་མི་འདུག་བུ་མ་འདི་ང་ཚོ་འདི་འདྲའི་བཟོ་ཡི་དེབ་ཅིག་བཟོ་ག་འདུག་དེ་ནི་རྗེས་མ་ཡར་ཡོང་ནས་ང་ཚོ་གི་འདི་སྐོར་འདི་ཚོ་ཐམས་ཅད་ལ་བེད་སྤྱོད་གང་ཡོད་མེད་དེ་ངས་རྗེས་མ་ཞུས་ན་འགྲིག་ས་རེད། ད་དེབ་གསར་པ་བཟོས་ཤོག་ཟེར། དེ་ནས་ཚར་དུས་ད་དེབ་གསར་པ་བཟོ་ཚར་དུས་འདི་འདྲ་ཞིག་ཤར་རུང་ལེ་རེད། དེ་ནས་ང་ཚོ་ན་ཤོག་ལྷེ་ཟེར་ཡོད་ཨ། ཨོ་ཤོག་ལྷེ་ཡོད་ས་དེ་ན་འགྲོ་ན་ཤོག་གུ་གཅིག་ཁེ་རེ་བཟོས་འདུག་ཨ། ད་ཤོག་གུ་གཉིས་གསུམ་ཅིག་བཟོ་ག་ག་ཟེར་ན་ཤོག་གུ་གཉིས་བཟོ་ན་ད་མཐོང་གི་འདུག་ཨ། དེ་ཚད་གཞི་འདྲ་པོ་ཏག་ཏག་ཐོག་ལ་དེའི་ཚེ་ཆེན་པོ་བཞག་འདུག་ཨ། འོག་ལ་དེའི་ཚེ་ཆེན་པོ་བཞག་འདི་མཐའ་གཉིས་ཀ་ལ་ཆུང་ཆུང་ཙམ་བཞག་མི་འགི་ལེ། ཨོ་མཐའ་གཉིས་ཀ་ལ་གི་ཟིག་ཡོད་ཡོད་ལེ་མ་རེད། ནང་དུ་ལ་དེའི་ཚེ་ཆེན་པོ་བཞག་རེད། ཅི་རེད་ཟེར་ཏེ་སྐུད་པ་གི་ཚོན་འོང་དུས་དེ་ནི་རིགས་མི་རིགས་འདྲ་དེ་འདྲ་མི་རེད་ཟེར་གི་ཆེད་དུ་ལ་ཕྱི་ལ་ལ་ཅིག་བཞག་ཐོག་ལ་ཆེན་པོ་བཞག་དགོས་ཟེར་གི་ཅི་རེད་ཟེར་ད་ན་མཚན་གཞུང་དེ་ཚོ་དཀའ་ཐུབ་ཀྱི་མཚན་གཞུང་དེ་ཚོ་ཐམས་ཅད་ཡིན་ཐོག་ཁ་སླེབས་འོང་ར། ས་བཅད་དེ་ཚོ་སླེབས་འོང་ར། དེ་ནས་འོག་ལ་ཏོག་ཙམ་ཆེན་པོ་དགོས་ཟེར་ཅི་རེད་ཟེར་ད་ན་ལ་ཤོག་གྲངས་དང་དེ་ཚོ་ཐམས་ཅད་འོག་ལ་སླེབས་འོང་ར། འོ་དེ་རྒྱུ་མཚན་གྱིས་ད་འདི་འདྲའི་བཟོས་ཟེར། འོ་ཡ་ལགས་སོ། ད་དེ་རིང་ད་གི་ད་ན་མཚམས་བཞག་རྒྱུ་བཟོ། དེ་ནས་ང་ཚོ་སང་ཉིན་ཞག་མུ་མཐུད་ནས་འགྲོ་དགོས།